ལུས་བཟང་ཡོད་ཀྱི་སྐད་འཕྲིན་གླིང་གི་ནང་ལ་སླར་ཡང་ཁྱུག་ཙམ་ཅིག་རྣམ་པ་ཚོ་ལ་སྙན་སེང་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཨ་ནི་ད་འདི་ནས་མ་ང་ཚོ་དྲ་གྲོགས་ཕན་བདེ་ལགས་དང་གངས་ཅན་པ་ལགས། གངས་ཅན་པ། ད་གངས་ཅན་པ་གཉིས་དང་ད་གངས་ཅན་པ་གཉིས་འཁྲུག་པ་མ་སྐྱེ་མ་གཏོགས། ཨ་ནི་ད་ག་ནང་བཞིན་ང་ཚོའི་རྒྱུན་ལས་རྣམ་པ་གཉིས་ཕེབས་འདི་ནས་མ་ཐུགས་རྗེ་ཆེ་གསུངས་ཤག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ང་ཚོ་དྲ་གྲོགས་གསུམ་གྱིས་འདི་ནས་མ་ཆ་ཤས་བཞེས་ནས་ཨོ་དྲི་བ་གཅིག་བཏང་གནང་ཤག་དྲི་བ་གཉིས་བཏང་གནང་ཤག་ཨ་ནི་ཐུགས་རྗེ་ཆེ་གསུངས་ཤག་ཨ་ནི་རྣམ་པ་ཚོ་འདི་ནས་མ་ཆ་ཤས་བཞེས་པ་དང་ཅིག་སེམས་ཤུགས་སྤར་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རྣམ་པ་ཚོ་ཆ་ཤས་ག་ཚོད་མང་ང་བཞེས་པ་ཡིན་ནའི་འདི་ག་ཙམ་ཅིག་ཕྱོགས་གཉིས་ཀ་ལ་ཅིག་སེམས་ཁམས་འདི་ལ་ཡ་ཏོག་ཙམ་འགུལ་སྐྱོད་བྱེད་ཡ་ཅིག་དང་ཡང་ཕྱོགས་གསུམ་པ་ནང་ལ་ཞུགས་བསྡད་མཁན་ཆ་ཤས་མི་ཤེས་མཁན་ཚོ་ལ་ཡང་ཏོག་ཙམ་ཐུགས་ཕན་གསོས་པོ་ཡོང་གི་རེད་བསམ་གྱི་འདུག་ད་དེ་རེད། ད་ལྟ་ང་ཚོ་དྲ་གྲོགས་ཕན་བདེ་ལགས་ཀྱིས་ཨ་ནི་བོད་ནང་ལོགས་ལ་ད་གང་ལྟར་གྲིབ་ཟེར་གྱི་རེད་པ། ང་ཚོ་ཨོ་གྲིབ་དེ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་ད་འདི་ལ་ད་འདི་ཟས་སྤྱོད་ཨོ་འདི་ག་འདྲས་ཅིག་གི་སྒང་ནས་ཡོང་གི་ཡོད་རེད་གསུངས་བསྡད་ཀྱི་འདུག་ཨོ་དེ་རེད། ད་དེ་འདྲ་སོང་ཙང་ད་ད་ལྟ་ངས་དེ་ནས་མར་མདོ་ཙམ་ཅིག་ཞུ་དགོས། ཨ་ནི་ཡང་རྗེས་མ་ཞིག་དུས་ཚོད་ཅིག་ལ་ངས་དེ་ནས་མར་ད་ལྟ་ན་ཚ་བརྗོད་གཞི་ད་ག་རང་སྒང་ལ་ངས་རང་ཉིད་ཀྱི་མྱོང་ཚོར་ཅིག་ཞིག་དང་གཞུང་གི་ནང་ལོགས་ལ་ག་རེ་ག་རེ་གསུངས་བསྡད་ཀྱི་ཡོད་རེད་དེ་འདྲས་ཅིག་མར་ཞུ་ཡ་ཅིག་ཡིན། ད་ད་ལྟ་གྲིབ་ན་ཚ་ཟེར་ཡ་དེ་སྤྱིར་བཏང་གི་ད་ང་རང་ཚོ་ཁ་སྐད་ལ་གྲིབ་གྲིབ་ཟེར་བསྡད་ཀྱི་ཡོད་རེད། ཡིན་ནའི་འདི་ལ་ང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ནང་ལོགས་ལ་ད་ཅིག་ཡང་ཅིག་ཐ་སྙད་མི་འདྲ་མི་འདྲ་ཁ་ཤས་ཤིག་ཡོད་རེད། ད་ད་ལྟ་དེ་ཚང་མ་ངས་འདི་འདི་རེད་ཟེར་མར་ཞུ་ཡ་མེད། ད་ཅིག་ན་ཚ་གི་རྟགས་མི་འདྲ་བ་དང་ན་ཚའི་ཕོག་སའི་ཡུལ་མི་འདྲ་བ། ཨ་ནི་རྐྱེན་མི་འདྲ་བ་འོ་དེ་འདྲའི་གི་དབང་གིས་ཨ་ནི་འདི་ལ་ཡང་མིང་བཏགས་སྟངས་འདི་ཡང་མི་འདྲ་མི་འདྲ་ཅིག་བཏགས་བསྡད་ཀྱི་ཡོད་རེད། ཨ་ནི་ཁག་ཅིག་ཡང་རྟགས་ལ་བརྟེན་ནས་བཏགས་བསྡད་པ་ཅིག་ཡོང་བསྡད་ཀྱི་ཡོད་རེད། གང་ལྟར་ཡང་ཨ་ནི་འདི་ན་ཚ་འདི་གི་རྒྱུ་དེ་ད་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལོགས་ནས་ཉེ་བའི་རྒྱུ་དེ་རླུང་མཁྲིས་བད་ཀན་གསུམ་བཞག་བཞག་གི་རེད། འོ་འདི་རེད། ད་འདི་ལ་རྐྱེན། ནད་དེ་སྐྱེད་པར་བྱེད་པའི་རྐྱེན་ཟེར་བ། འོ་ད་རྐྱེན་དེ་ག་རེ་ཆགས་ཀྱི་ཡོད་རེད་པས། འོ་འདི་བསམ་བཏང་དགོས་ཀྱི་ཡོད་རེད། རྐྱེན་དེ་རྒྱུ་རླུང་མཁྲིས་བད་ཀན་གསུམ་གྱི་རང་རང་དང་ཆོས་མཚུངས་པའི་ནད། ཆོས་མཚུངས་པའི་ཟས་དང་སྤྱོད་ལམ་བསྟེན་དྲགས་པ་ལ་བརྟེན་ནས་ཨ་ནི་ནད་འདིའི་རིགས་ཡོང་གི་ཡོད་རེད། དེའི་ནང་ནས་ཨ་ནི་འདི་ལ་ཨ་ནི་ཡང་ཁག་ཅིག་རང་རང་རླུང་མཁྲིས་བད་ཀན་གསུམ་གྱི་ཆོས་མཚུངས་པའི་ཟས་དང་སྤྱོད་ལམ་འདི་ཉུང་དྲགས་པའི་རྐྱེན་གྱིས་ཡོང་བསྡད་ཀྱི་ཡོད་རེད། ད་འདི་ལ་རིགས་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད། ཡང་ཁག་ཅིག་གིས་ཨ་ནི་ཨོ་ཁག་ཅིག་ཡང་ཅིག་སྤྱིར་རླུང་མཁྲིས་བད་ཀན་གསུམ་དང་འབྲེལ་བ་ཡོད་པ་གང་ཞིག་ལ་ཡང་དེ་མ་ཡིན་པ་ཨ་ནི་ཅིག་རྩ་དང་འབྲེལ་བ་ཡོད་པ་འོ་དེ་འདྲའི་ཅིག་ཡོང་བསྡད་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་གཙོ་བོ་དེ་ང་རང་ཚོ་ད་ཀླད་པ་རྩ་ཡི་རྒྱ་མཚོ་ལྟ་བུར་གནས་གསུངས་བསྡད་ཡོད་རེད་པ། ད་དེ་ཀླད་རྩ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་རེད། ཀླད་རྩ་དེ་ཡང་ཨ་ནི་ང་ཚོ་རྒྱུད་ཀྱི་ནང་ལོགས་ལ་ད་དེའི་ནང་ནས་ཅིག་ག་རེ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་ཞུས་པ་ཡིན་ན། རླུང་ལ་དབྱེ་ན་སྲོག་འཛིན་བྱིང་རྒྱུ་ཁྱབ་བྱེད་མེ་མཉམ་ཐུར་སེལ། རྣམ་པ་ལྔ་ཞིག་དབྱེ་ཡོད་རེད། རྣམ་པ་ལྔ་དེ་སྤྱི་ཡོངས་ཀྱི་དབྱེ་བ་ཅིག་རེད། ཉེས་པ་རླུང་མཁྲིས་བད་ཀན་གསུམ་ཀ་ལ་ཅིག་ཡང་རླུང་ལྔ་མཁྲིས་པ་ལྔ་བད་ཀན་ལྔ་བྱས་ནས་ཁྱོན་བསྡོམས་15ཡོད་རེད། ཡང་དབྱེ་བ་15ཡོད་རེད། འདི་ཆ་མཚུངས་པ་རེད་སྤྱི་ཡོངས་དང་། ཡིན་ནའི་རླུང་ཁོ་རང་ལ་ཐུན་མོང་མ་ཡིན་པའི་ཡན་ལག་གི་དབྱེ་བ་ལྔ་ཞིག་ཡོད་རེད། འོ་འདི་ང་ཚོ་མང་པོ་ཅིག་གིས་མཁྱེན་གྱི་ཡོད་མ་རེད། དེ་ཨ་ནི་དེང་དུས་ཀྱི་ཚན་རིག་གི་དེ་འདྲ་ཤེས་བྱ་གཙོ་བོ་ཨ་ནི་ཀླད་པའི་ནང་ལོགས་ལ་ཨ་ནི་ཨི་ལེག་ཊི་རིག་ཝེབ་ཟེར་གྱི་ཡོད་རེད། ཨི་ལེག་ཊི་རིག་ཝེབ་ལབ་ན་ད་གློག་གི་རྦ་རླབས་ཟེར་གྱི་ཡོད་རེད། ད་གློག་རྒྱུན་གྱི་རྦ་རླབས་ཅིག་འོ་འདི་འདྲའི་གི་ཨ་ནི་ཆ་ཤས་འདི་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་ཡིན་ན་སྒོ་ལྔའི་དབང་པོ་ལྔའི་རྣམ་ཤེས་དང་འབྲེལ་བའི་སྒོ་ལྔའི་དབང་པོ་ལྔའི་ཤེས་པ་དང་འབྲེལ་བའི་ཨ་ནི་ཡན་ལག་གི་རླུང་ཚངས་པ་བརྒྱ་བྱིན་རོལ་པའི་ཨ་ནི་ད་ཡང་གཉིས་དེ་བྱས་སོང་། འོ་འདི་འདྲས་ཨ་ནི་རང་རང་གི་ཀླད་པའི་གནས་མི་འདྲ་མི་འདྲ་ལ་གནས་བསྡད་ཀྱི་ཡོད་རེད། ཀླད་པ་གི་ནང་ལོགས་ལ་ཨ་ནི་ང་རང་ཚོ་གཅིག་ང་རང་ཚོ་གསོ་བ་རིག་པའི་གཞུང་ནས་དུས་རབས་བདུན་པ་བརྒྱད་པ་དྲུག་པ་དེ་ཚོའི་སྒང་ནས་ད་ལྟ་དེང་དུས་ཚན་རིག་གི་འགྲེལ་བཤད་རྒྱག་བསྡད་འདི་ཨ་ནི་ང་རང་ཚོ་གསོ་བ་རིག་པའི་གཞུང་ནས་སྔས་མ་ནས་འགྲེལ་བཤད་བསྐྱོན་ཡོད་རེད། ཨ་ནི་ཡིན་ནའི་ང་རང་ཚོ་གི་དེ་སྤྱི་ཚོགས་ནང་ལོགས་དེ་ཙམ་གྱི་མ་ཤུགས་ཆེན་པོ། འོ་སྤྱི་ཚོགས་ཀྱི་ནང་ལོགས་དེ་ཙམ་ཤུགས་ཆེན་པོ་མ་བརྒྱུད་སྐུལ་བྱེད་མ་ཐུབ་པ། གསལ་བཤད་བྱེད་མ་ཐུབ་པ། འགྲེམས་སྤེལ་བྱེད་མ་ཐུབ་པ། འོ་དེ་འདྲའི་གི་ཉེར་ལེན་ལ་བརྟེན་ནས་ཨ་ནི་མང་པོ་ཅིག་ཧ་གོ་གི་ཡོད་མ་རེད། དེ་རེད། ད་གང་ལྟར་མདོར་བསྡུས་ནས་བཤད་ཡག་གི་ཤེས་བྱ་གཙོ་བོ་དེ་ག་རེ་ཟེར་ན། ཀླད་པ་ནང་ལ་ཡོད་པའི་ད་ལྟ་རླུང་གི་ཡན་ལག་རླུང་ལྔ་དང་བྱེ་བྲག་གི་རླུང་ལྔ་ཁྱོན་བསྡོམས་ནས་10། དེ་གྱད་ཀྱིས་ཨ་ནི་རང་རང་གི་ཡང་ཞིང་གཡོ་བ། འགུལ་སྐྱོད་རྒྱག་ཡག་གི་ལས་ཀ་བྱེད་སའི་རླུང་གི་མཚན་ཉིད་ཡང་ཞིང་གཡོ་བ་ར། འོ་འདི་ཨ་ནི་རྒྱུ་ལམ་འགག་འགྲོ་གི་ཡོད། ད་རྡོག་རྡོག་བཤད་པ་ཡིན་ན་ད་རྒྱུ་ལམ་འདི་འགག་ཡག་འདི་ལས་འགག་ཡག་རིགས་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁོ་རང་གི་བྱེད་ལས་ཉམས་ནས་འགག་འགྲོ་ཡག་ཡོད་རེད། རླུང་འཕེལ་བ་བྱས་ནས་ཡང་རེངས་འགྲོ་ཡག་ཡོད་རེད། རླུང་ཟད་ནས་འཁུམས་འགྲོ་ཡག་ཡོད་རེད། ཨ་ནི་ཀླད་པའི་ནང་ལ་སྐྲན་སྐྱེས་ནས་རྒྱུ་ལམ་འགག་འགྲོ་ཡག་ཡོད་རེད། ཀླད་པའི་ནང་ལ་ཁྲག་ཤོར་ནས་རྒྱུ་ལམ་འགག་འགྲོ་ཡག་ཡོད་རེད། འོ་ད་འདི་འདྲའི་གི་རྐྱེན་མང་པོ་ཅིག་བྱས་ནས་ཨ་ནི། རྩ་འདི་ཨ་ནི་ནུས་པ་ཤོར་འགྲོ་བ་རེད། ད་རྡོག་རྡོག་ཞུས་པ་ཡིན་ན། དེ་ཤོར་དུས་ཙ་ནས་ཨ་ནི་ཁ་ཅིག་རེངས་པ། དཔེ་ཤིང་ནང་བཞིན་རེངས་པ་ཡོང་གི་རེད། ཁ་ཅིག་འཁུམས་པ། ཕར་བརྐྱང་ཡག་མི་ལྕོགས་ཆགས་ཡོང་གི་རེད། ཁ་ཅིག་འདར་གི་རེད། དེ་རླུང་འཁྲུགས་པ་རེད་བ། འོ་འདི་འདྲའི་གི་ཨ་ནི་རླུང་གི་ནད་རྟགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སྟོན་ཡོང་གི་རེད། ཁ་ཅིག་ངུ་ཞིང་ཡོར་བ། འོ་ཁ་ཅིག་ལུས་པོའི་བྱ་ལས་ཉམས་པ། ཁ་ཅིག་ཚོར་བ་བྲལ་བ། འོ་དེ་ཚོ་ཚང་མ་གྲིབ་ཟེར་གི་རེད། གྲིབ་ཟེར་ཡག་གི་རྒྱུ་མཚན་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་རླུང་གི་ཡང་ཞིང་གཡོ་བའི་རྩོལ་བ་གི་ནུས་པ་འདི་ཉམས་པར་བྱས་པ་ཞིག་ལ་ཨ་ནི་རླུང་གི་མཚན་ཉིད་འདི་ཨ་ནི་སྨད་པའི་ཉེར་ལེན་ལ་བརྟེན་ནས་གྲིབ་པ་ཟེར་གི་རེད། དཔེར་ན་ང་རང་ཚོ་ཁ་སྐད་དབང་དུ་ཞུས་པ་ཡིན་ན། ཉི་མ་སྤྲིན་པས་གྲིབ་པ་ཟེར་གི་རེད་བ། ཉི་མ་སྤྲིན་པས་གྲིབ་པ་ཟེར་དུས་ནི་ཉི་མ་གི་འོད་ཟེར་དེ་བཀག་སོང་ཟེར་གི་ཡོད་རེད། ད་ག་ནང་བཞིན་གཅིག་མཚུངས་ཀྱི་ཨ་ནི་རླུང་གི་ཡང་ཞིང་གཡོ་བའི་ནུས་པ་འདི་ཨ་ནི་ཁྲག་དང་ལ་སོགས་པའི་རྐྱེན་དུ་མ་ཞིག་གིས་བཀག་པ་འདི་ལ་བརྟེན་ནས་གྲིབ་པ་ཟེར་གི་ཡོད་རེད། ད་འདི་རེད། འདི་སོང་ཙང་ཨ་ནི་གྲིབ་ལབ་དེ་འདི་རེད། ད་འདི་ལ་གནོད་ཡག་འདི་ཕག་ཤ། ཉ་ཤ། བཙོང་། སྒོག་པ། ཨ་ནི་ས་ཆ་བཙོག་པ། འོ་འདི་འདྲའི་རིགས་ལ་ཕྱིན་པ་ཡིན་ན་གནོད་ཡོང་གི་རེད། ད་ད་ལྟ་གོང་ལ་གནོད་ཡག་གི་ཟས་རིགས་དེ་ངས་གནོད་ཡག་དེ་གྲིབ་ཟེར་ཡག་གི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གྲིབ་ཟེར་ཡག་ཡོད་རེད་བ། གྲིབ་ཟེར་ཡག་དེ་ང་རང་ཚོ་རྨོངས་དད་ཀྱི་དེ་འདྲ་གྲིབ་ལབ་ཡག་དེ་མ་རེད། ཨ་ནི་གྲིབ་ཟེར་ཡག་དེ་ཨ་ནི། གྲིབ་ཟེར་ཡག་འདི་ཨ་ནི་ང་རང་ཚོ་གི་རླུང་ཡང་ཞིང་གཡོ་བའི་ནུས་པ་འདི་ཨ་ནི་བཀག་པར་བྱེད་མཁན། ཨ་ནི་ལྕི་བ་དང་རྟུལ་བའི་ནུས་པ་གིས་ཨ་ནི་འདི་བཀག་འགྲོ་གི་རེད་བ། འོ་འདི་འདྲའི་གི་ནུས་པ་ལྡན་མཁན་གྱི་ཟས་རིགས་འདི་ལ་ཨ་ནི་གྲིབ་ཟེར་གི་ཡོད་རེད། ད་གྲིབ་ཟེར་ཡག་འདི་ཨ་ནི་ཡང་ཞིང་གཡོ་བའི་ནུས་པ་བཀག་ཐུབ་མཁན་གྱི་ཨ་ནི་ཁྱད་ཆོས་ལྡན་པའི་དངོས་པོ་དེའི་བྱེད་ལས་འདི་ལ་ཨ་ནི་བྱེད་ལས་འདི་གིས་ཨ་ནི་ང་ཚོའི་རླུང་གི་མཚན་ཉིད་འདི་བཀག་འགྲོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གྲིབ་བཤད་ཀྱི་ཡོད་རེད་མ་གཏོགས། རྨོངས་དད་ཀྱིས་ང་ཚོ་གི་གྲིབ་གྲིབ་ཟེར་ཡ་འདི་སྐད་ཆ་བཤད་ཀྱི་ཡོད་མ་རེད། འོ་འདི་རེད། ཁོ་འབྱུང་བ་དང་ནུས་པ་གཉིས་ཀྱི་ཁྱད་པར་གྱི་ཅིག་མཐུ་ཅིག་གི་ཁྱད་ཆོས་ཅིག་ལ་གོ་དགོས་ཀྱི་ཡོད་རེད་མ་གཏོགས། ང་ཚོ་གི་ནམ་རྒྱུན་དུ་གི་སྤྱི་ཚོགས་ནང་གི་གྲིབ་གྲིབ་ཟེར་ཡ་འདི་མ་རེད་ཞུ་ཡ་ཡིན། འོ་འདི་རེད། ད་འདིའི་རིགས་འདི་ལ་ཨ་ནི་ད་ལྟ་ཟས་སྤྱོད་དེ་ཚོ་སྤང་དགོས་ཡ་དང་། ཨ་ནི་ཡང་སྐབས་རེ་ཁྲུས་བྱེད་ཡ་དེ་ཚོ་དམིགས་བསལ་གྱི་ཕན་ཐོགས་ཡོད་རེད། དེ་ཚོ་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད་ཁོ་རང་གི། འདི་གཅིག་བྱས། ཨ་ནི་རྒྱུན་དུ་ད་འདིའི་རིགས་འདི་ལ་རིན་ཆེན་རཏྣ་བསམ་འཕེལ། རིན་ཆེན་བྱུ་མར་ཉེར་ལྔ། ཨ་ནི་སྨན་ཡིན་ནའི་ད་ཅིག་ཁོ་རང་ལ་ཁག་ཅིག་ལ་ནི་གཟུགས་པོ་སྐྱོ་པོ་དེ་ཚོའི་རིགས་ཡིན་པ་ཡིན་ན། ཨ་ནི་རྒན་འཁོགས་དེ་ཚོ་ལ་གྲིབ་ཕོག་པ་ཡིན་པ་ཡིན་ན། ཟླ་དུས་བྱས། ཞོགས་པའི་ཟླ་དུས་དང་ཉིན་གུང་མུ་ཏིག་25། དགོང་དག་ཨ་གར་20་དེ་འདྲ་བཏང་ཡིན་ན་ཞེ་པོ་ཡག་པོ་ཕན་ཡོང་གི་རེད། ཡང་ཁག་ཅིག་ལ་སིནྡྷུ་ཀུན་ཏེ་བྱས། ཨ་ནི་མུ་ཏིག་25། ཡང་མིན་ན་བླ་མེད་25། ཨ་ནི་ཨ་གར་20། འོ་དེ་འདྲའི་བཏང་དགོས་ཡ་འདྲ་ཡོང་གི་རེད། ད་ཁོ་ན་ཚ་གི་གཞི་བབས་པ་ཡ་གི་ཀླད་པའི་ནང་ལ་སྐྲན་ཡོད་པ་དེ་འདྲ་ཡིན་པ་ཡིན་ན། དེ་ལ་བབས་པའི་ཡང་སྐྲན་དེ་མེད་པ་བཟོ་ཡག་གི་སྨན་དེ་འདྲ་བཏང་དགོས་ཀྱི་རེད། གང་ལྟར་གཙོ་བོ་འདིའི་ནང་ལོགས་ལ་རླུང་གི་རྒྱུ་བ་དེ་སངས་ཐུབ་ཡག་གི་སྨན་ཅིག་བཏང་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེ་རིང་མདོ་ཙམ་ཅིག་དེ་འདྲ་ཡིན། ཨ་ནི་རྗེས་ལ་རིམ་པས་ཨ་ནི་ཡང་ང་ཚོ་དེ་ནས་ཕར་ངས་ཉི་མ་གཅིག་དེ་ནས་ཕར་གི་དེའི་སྐོར་ལ་ཕར་ཞུ་གི་ཡིན་ཞུ་ཡ་བྱས། ཨ་ནི་ང་ཚོ་དེ་ནས་མར་སྨན་པ་ངག་ཤེས་ལགས་ཀྱིས་དེ་ནས་མར་དྲི་བ་ཅིག་གནང་བཞག་ད་སྨན་པ་ངག་ཤེས་ལགས་མཇལ་བ་དགའ་པོ་བྱུང་། ད་ངས་ཁྱེད་རང་གཞན་ཐུག་གི་མེད། ཅི་ནས་ཁྱེད་རང་ང་ཚོ་གཞན་ཐུག་གི་ཡོད་རེད། ཅི་བྱས་ན་ཁྱེད་རང་སྨན་པ་བགྲེས་པ་ཅིག་ཡིན་གྱི་རེད། ཅི་བྱས་ན་སྨན་པ་ཆུང་བ་ཅིག་ཡིན། ད་ལྟ་འདུག་དྲི་བ་གནང་སྟངས་ལ་བལྟས་པ་ཡིན་ན་སྨན་པ་ད་ཆུང་བ་ང་ཚོ་ལྟ་བུ་ཅིག་ཡིན་ས་རེད། ད་རྒྱུན་དུ་ངས་ད་ལྟ་གཞང་འབྲུམ་གྱི་ན་ཚ་ཡོད་མཁན་དེ་ཚོའི་རིགས་ལ་ད་ཁྲག་ཟ་མཁན་ཡོད་པ་ཡིན་ན། ད་ཅིག་ཞོགས་ཀས་དེ་ཚོ་ལ་སྐབས་རེ་ཨ་ནི་ཟླ་དུས་བྱེ་ཐང་བདུན་པའི་སྒང་ལ་ཁྱུང་ལྔ་ཉིན་གུང་། དགོང་དག་ཨ་ནི་ཨ་རུ་10པ་དང་ཨ་ནི་ཁྲག་གཅོད་བརྒྱད་པ་རེས་མོས་བཏང་ཡག་ཡང་དགོང་དག་ཁྲག་ཟ་གི་མེད་པ་ཡིན་ན་ཨ་རུ་10པ་དང་ཞི་རུ་རེས་མོས་བཏང་ཡག་ཡང་སྐབས་རེ་ཨ་རུ་10པ་དེ་ཚོ་མ་བཏང་བྱས་ནས་བྱང་ཆུབ་སོ་བདུན་སྒང་ལ་ཁྱུང་ལྔ་བཏང་ཡག་འོ་དེ་འདྲས་ཀྱི་སྨན་བཏང་སྟངས་ཤིག་བྱེད་ཀྱི་ཡོད་རེད། ད་བྱེ་ཐང་བདུན་པ་དེ་གཙོ་བོ་རེད། གཞང་འབྲུམ་ཁོ་རང་གི་སྨན་གྱི་ནང་གི་གནད་འགག་ཅིག་རེད། གཉན་ཤས་ཆེན་པོ་ཡོད་ན་ཨ་རུ་10པ་བཏང་དགོས་རེད། ཨ་རུ་10པ་དེ་ལ་ཁྱུང་ལྔ་བཏང་ན་ཡག་པོ་ཡོད་རེད། གཞན་དེ་མིན་གྱི་སྨན་མང་པོ་ཅིག་ཨ་ནི་ཁོ་རང་གི་སྐབས་དང་དུས་ཀྱི་ན་ཚ་ལ་བབས་པའི་སྐད་ཆ་བཤད་ཡ་དེ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། ཨ་ནི་འདི་ནང་ལ་དེ་འདྲ་དེ་འདྲའི་ཕན་པོ་ཡོད་རེད་ཟེར་ཡ་དེ་དཀའ་ལས་ཁག་པོ་རེད། འོ་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་། ཨོ། སླར་ཡང་། དབུས་གཙང་ཡར་རྒྱས་ཀྱི་སྒྲིག་གླིང་གི་ནང་ལ་ཁྱུག་ཙམ་བཅར་ཆོག་པ་བྱས། ཨ་ནི་ཨ་ཅག་ཅུང་རིན་པོ་ཆེ་ལགས་འཚམས་འདྲི་ཞུ་གི་ཡོད། ད་ང་ཚོ་དབུས་གཙང་ཡར་རྒྱས་ཀྱི་སྒྲིག་གླིང་གི་ནང་ལོགས་ལ་ཨ་ཅག་ཅུང་རིན་པོ་ཆེ་ལགས་ཀྱིས་དུས་དང་རྣམ་པ་ཀུན་ཏུ་ཆ་ཤས་ཞེ་དྲག་བཞེས་གནང་གི་འདུག་ཁྱེད་རང་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ། འཕྲོད་བསྟེན་ཙམ་མ་རེད། ད་ཅིག་སྤྱི་ཚོགས་ཀྱི་ཆབ་སྲིད། ཆོས། ད་རིག་གཞུང་ག་འདྲ་ཡིན་པ་ཡིན་ནའི་འདི་ལ་ཁྱེད་རང་གིས་ཅིག་སོ་སོ་གི་གང་ནུས་ཀྱི་ཆ་ཤས་བཞེས་པ་འདི་ལ་དངོས་གནས་ཀྱི་དགའ་བ་སྒོམ་དགོས་ཡ་ཅིག་རེད་ཤག་ཞུ་ཡ་ཡིན། ཐུགས་རྗེ་གནང་ཞུ་ཡ་བྱས། ད་ཨ་ཅག་ཅུང་རིན་པོ་ཆེ་ལགས་རང་གི་ད་ལྟ་དཀའ་ངལ་འདི་ད་ངས་ཐེངས་ཁ་ཤས་ཤིག་ཉན་ཚར་བ་རེད། ཆ་ཚང་ཞིག་ཉན་པ་ཡིན་ད་ལྟ། ད་ག་ནང་བཞིན་ང་ཚོ་དྲ་གྲོགས་ད་སྨན་པ་ཕན་བདེ་གླིང་ལགས་ཀྱིས་འདི་ནས་མར་དེ་ཅིག་གནང་སོང་། བཀའ་ལན་ཅིག་གནང་སོང་། བཀའ་ལན་དེ་དཔེ་མི་སྲིད་པའི་གསལ་པོ་ཡག་པོ་ཞེ་དྲག་ཅིག་གསུངས་སོང་། ད་ག་རང་རེད། ད་ཅིག་སྐད་ཆ་བཤད་སྟངས་ཀྱི་ཅིག་བརྗོད་བྱའི་ཚིག་གི་ཐོག་ནས་ཅིག་འདྲ་ཙམ་མ་ཙམ་ཅིག་ཡོང་གི་ཡོད་རེད་མ་གཏོགས་དོན་ལ་བབས་དུས་དེ་ད་ལྟ་བད་རླུང་ཟད་པ་རེད་གསུངས་སོང་། ད་ག་རང་རེད། དེ་རེད། ད་བད་རླུང་ཟད་པ་དེ་གཞི། ཡུལ། གནས། ག་འདྲ་ཅིག་སྒང་ནས་བད་རླུང་ཟད་པ་རེད་པས། ང་ཚོ་འདི་དྲི་བ་སླེབས་ཡོད་རེད་པ། འོ་དེ་རེད། དེ་འདྲ་སོང་ཙང་ད་ཨ་ནི་ད་ལྟ་ཁྱེད་རང་གི་དཀའ་ངལ་འདི་ད་དེ་སྔ་གི་དེ་འདྲ་ཉི་མ་གསུངས་བྱེད་རྒྱུ་འདི་པད་མོ་མེ་འདབ་ལ་ད་ལྟ་ཨ་ནི་ཚོར་བ་སླེབས་ཀྱི་མི་འདུག་གསུང་ཡ་ཅིག་དང་། ཨ་ནི་དབུ་གཞོགས་གཅིག་ལ་བཞག་ན་མགོ་ཡུ་འཁོར་གྱི་འདུག་གསུང་ཡ་ཅིག་འདུག་ད་འདི་གྲིབ་མ་རེད་ཟེར་ནས་འགྲིག་གི་མ་རེད། གྲིབ་རེད་ཟེར་ནས་ཡང་གྲིབ་རང་མ་རེད། ད་འདི་བརྗོད་མི་ཤེས་པ་ཞིག་ཆགས་བསྡད་ཡོད་རེད། ད་འདི་ད་ལྟ་ཁྱེད་རང་གིས་ད་ལྟ་ཁྲག་སྐྱོ་དྲགས་ནས་རེད་གསུང་ཡ་ཞིག་འདུག་ད་ང་ཚོ་སྨན་པ་ཁག་ཅིག་གིས་འདི་རྩ་བ་རང་ནས་མ་རེད་ཟེར་ངས་ཐག་ཆོད་པོའི་ངང་ནས་ཞུ་ཐུབ་ས་རེད། ཁྲག་སྐྱོ་དྲགས་ནས་ད་ལྟ་མགོ་ཡུ་འཁོར་ཡ་འདི་ཁག་ཁག་རེད། ཁྲག་སྐྱོ་དྲགས་ནས་མགོ་ཡུ་འཁོར་ཡ་འདི་ནམ་རྒྱུན་ང་ཚོ་ཡར་ཧོབ་ལངས་ཡོང་དུས་ཨ་ནི་ཉི་མའི་གུང་ལ་སྐར་མ་མཐོང་ཡ་ཞིག་འདུག་ནག་ཐུམ་བྱས་སྐར་ཆ་གཅིག་ཙམ་གཉིས་ཙམ། འོ་འདི་ཁྲག་སྐྱོ་དྲགས་ནས་རེད། ད་ལྟ་གཞོགས་གཅིག་ལ་མར་ཉལ་ནས་གཞོགས་གཅིག་ལ་མགོ་ཡུ་འཁོར། གཞོགས་གཅིག་ལ་མགོ་ཡུ་འཁོར་མི་འདུག་གསུང་ཡ་འདི། སྤྱིར་ད་ལྟ་རྩ་གི་ནང་ལོགས་ལ་རྒྱུག་བསྡད་མཁན་གྱི་རླུང་། ད་བད་རླུང་འགྲིག་གི་འདུག་ད་གང་ལྟར་ཡང་ཨ་ནི་གཡོ་བའི་རང་བཞིན་གྱི་ནུས་པ། ད་ཅི་རྩ་དཀར་འདི་ཚ་གྲང་གཉིས་ལ་འདུས་ཡོང་དུས་ཙ་ནས་གྲང་བའི་ཁོངས་ལ་འདུས་དུས་ཙ་ནས་ཁོ་བད་རླུང་རང་གི་ངོ་ལ་སླེབས་བསྡད་ཀྱི་ཡོད་རེད། ཤུགས་ཀྱིས་ཞུ་མ་ཐུབ་ཀྱི་འདི་སོང་ཙང་། ཨ་ནི་ཁྲག་ནང་ལ་རྒྱུག་བསྡད་མཁན་གྱི་ཆུ་འདི་དང་ཆུ་སེར་འདི་དང་རླུང་འདི་ཨ་ནི་ཚུལ་བཞིན་དུ་ཡང་ཤར་བསྐྱོད་བྱེད་ཐུབ་ཀྱི་ཡོད་མ་རེད། ཅིག་དེ་འདྲས་མ་གཞོགས་གཅིག་ལ་ཡོད་པའི་སྐབས་ལ་ཨ་ནི་མཇིང་ཚིགས་དང་སྒལ་ཚིགས་ཀྱི་ཚིགས་པ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་འོ་འདི་འདྲ་ཅིག་གི་བར་དུ་ཅིག་ལ་ཨ་ནི་རྩ་ཅིག་ཏོག་ཙམ་ཕར་ཚུར་གུག་བསྡད་ཀྱི་ཡོད་རེད། ནེམ་བསྡད་ཀྱི་ཡོད་རེད། རྡོག་རྡོག་ཞུས་པ་ཡིན་ན། འདི་སོང་ཙང་ཨ་ནི་ཁྱེད་རང་ཚོ་མགོ་ཡུ་འཁོར་གྱི་འདུག་གསུང་ཡ་དེ་གཅིག་འདི་རེད། ད་ལུས་སྨད་ལ་ད་སྐུ་ངལ་འཕྲད་ཡ་འདི། དཀའ་ངལ་གཙོ་བོ་དེ་པུས་མོ་ལ་ཡོད་མ་རེད། དཀའ་ངལ་གཙོ་བོ་དེ་དཔྱི་མིག་དཔྱི་མགོ་དེ་གྱད་ལ་ཡོད་རེད། ང་རང་ཚོ་རུས་པ་ཆུང་ལབ་ར། རུས་ཆུང་རྐུབ་ཀྱི་སྒང་ཁོ་རང་ལ་ན་རུས་ཁོག་གཞུག་གུ་ཆུང་གི་རུས་ཁོག་ཟུར་གསུམ་རྣམ་པ་འདྲ་པོ་ཅིག་ཡོད་རེད། གཤོག་པ་འདྲ་པོ་ཅིག་འོ་འདི་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། འདི་ནས་རྐྱེན་བྱས་ནས་ཨ་ནི་ཕ་གིའི་དཔྱི་མིག་གི་ཚིགས་ཡོད་ར། དཔྱི་ཚིགས། དཔྱི་མིག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དཔྱི་མིག་གི་ཚིགས་ཀྱི་རྐྱེན་བྱས་ནས་རུས་ཁོག་འདི་གི་རྐྱེན་བྱས་ནས་མ་གིའི་པུས་མོའི་ཨ་ནི་སླ་ང་དང་པུས་མོའི་རྐང་པའི་ངར་གདོང་ནས་ཡར་ཐོན་ཡག་གི་རུས་ཁོག་དང་དཔྱི་མིག་ནས་མར་ཐོན་ཡག་གི་པུས་མོའི་རུས་ཁོག་འདི་གཉིས་ཀྱི་བར་དུ་གི་ཚིགས་སྦྱོར་འདི་ལ་དཀའ་ངལ་འཕྲད་ཀྱི་ཡོད། འདི་འཕྲད་པ་ལ་བརྟེན་ནས་ཨ་ནི་དེ་ནས་མར་གྱི་རྩ་དང་རྒྱུས་པའི་བྱེད་ལས་འདི་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། འདི་སོང་ཙང་ཨ་ནི་འདི་ལ་ཚོར་བ་མ་སླེབས་པ་དང་བེམ་པ་ཟེར་བ་འོ་འདི་ཡོང་གི་ཡོད་རེད། ད་འདིའི་རིགས་དེ་སྨན་བཅོས་བྱེད་ཤེས་མཁན་ཞིག་ཡིན་པ་ཡིན་ན། འདི་ལ་ཕར་ཚུར་རུས་པ་དེ་ཕར་ཚུར་སྒྲིག་སྦྱོར་བྱས་ཡོད། སྒྲིག་སྦྱོར་བྱས་པ་ཡིན་ན་ལས་སླ་པོ་ཞིག་ནས་དྲག་གི་རེད། ད་ག་ནང་བཞིན་གྱི་ད་ལྟ་ཁྱེད་རང་གི་མཇིང་པ་གི་མགོ་ཡུ་འཁོར་གྱི་འདུག་གསུང་མཁན་ཞིག་འདུག་ད་ལྟ་འདི་ཉེ་ཆར་རང་ད་ལྟ་ང་ཚོ་ལ་ད་ང་ཚོ་སྐུ་ཞབས་དེ་འདྲ་གཉིས་ཙམ་ཞིག་ཕེབས་སོང་། འོ་ངས་སྐུ་ཞབས་གཉིས་ཙམ་ཞིག་ཕེབས་སོང་། ཡང་བསྐྱར་མི་སྐྱ་བུ་མོ་དེ་འདྲ་གཉིས་ཙམ་སླེབས་སོང་། ངས་སྒལ་ཚིགས་སྒང་ནས་མར་རུས་པ་སྒྲིག་ཡག་གི་དེ་བྱས་ནས་ཁོང་ཚོ་ད་ལྟ་སྐོར་ར་མགོ་ཡུ་འཁོར་གྱི་ཡོད་མ་རེད། འོ་དེ་འདྲ་རེད། དེ་ཚོའི་སྒང་ལ་ཅིག་ཤེས་པ་ཡིན་ན་ཁོ་ནད་སྨན་པ་གིས་ནད་པའི་སྒང་ལ་ཏོག་ཙམ་སྐབས་རེ་སྐབས་རེ་ལག་པ་དེ་ཚོ་བེད་སྤྱོད་བྱས་ནས་ཅིག་སྒྲིག་དགོས་ཡ་དང་ཅིག་མྱོང་དགོས་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་སྨན་ཞིག་གསུངས་སོང་། ད་ལྟ་ང་ཚོ་སྨན་པ་ཕན་བདེ་གླིང་ལགས་ཀྱིས་སྨན་གསུངས་པ་དེ། སྨན་དེ་འདི་འདྲའི་རང་མཆོད་བྱས་ནས་འགྲིག་གི་འདུག་དཔེ་ཡག་པོ་གསུངས་སོང་ནས། སྨན་པ་ཕན་བདེ་གླིང་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། སྤྱིར་བཏང་གི་ད་ཅིག་ང་རང་བརྗོད་བྱའི་ཚིག་འདི་ཁག་ཁག་རེད་མ་གཏོགས་དོན་ཚང་མ་ཏག་ཏག་རང་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ནད་པ་ཚོ་ལ་ཡང་འདི་སྐད་ཆ་བཤད་ཡོང་དུས་ག་ནས་ཨ་ནི་འདི་ཏག་ཏག་ཞིག་གོ་བརྡ་མང་པོ་ཞིག་སྨན་པ་འདི་གིས་འདི་ལབ་ཀྱི་འདུག་སྨན་པ་འདི་གིས་འདི་ལབ་ཀྱི་འདུག་ལབ། ཁོ་ཚིག་འདི་མ་གཏོགས་དོན་ལ་ལྟ་གི་མ་རེད་པ། ཁོ་ཚོས་དོན་འདི་ཞེ་དྲག་རྟོགས་ཐུབ་ཀྱི་མ་རེད་པ། དེ་འདྲའི་གི་དཀའ་ངལ་ཅིག་ང་ཚོ་སྤྱི་ཚོགས་འདི་ལ་ཡོང་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་སྨན་པ་ཕན་བདེ་གླིང་ལགས་ད་ལྟ་གངས་ཅན་དུ་བཞུགས་བསྡད་མཁན་གྱི་འཚོ་བྱེད་པ་ཅིག་ཆགས་བསྡད་འདུག་ཨ་ནི་ཁྱེད་རང་གིས་འདི་ནང་ལ་ཆ་ཤས་བཞེས་ནས་དགོངས་ཚུལ་དང་མྱོང་ཚོར་ཅིག་ལྷུག་པོ་གུ་ཡངས་པོའི་སྒང་ནས་གསུངས་པ་འདི་ལ་དངོས་གནས་གུས་པས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་ཚོ་སྨན་པ་ཚོ་གི་ཕར་ཚོ་གི་སྔས་མའི་སྤྱི་ཚོགས་རྙིང་པའི་གི་ད་ཅིག་སྲོལ་རྒྱུན་གྱི་ནང་ལོགས་ལ་ཅིག་དོར་བྱ་མང་པོ་ཅིག་འདི་ཕར་དོར་དགོས་ཀྱི་ཡོད་རེད། ཅིག་མན་ངག་ཟེར་ཡ་དང་ཅིག་གསང་བ་ཟེར་ཡ་དང་ཅིག་ཡོད་རེད། ད་འདིའི་ནང་ནས་གསང་བ་ལབ་ཡ་འདི་ཁ་ཅིག་གསང་བ་བྱེད་དགོས་ཡ་རེད། ཁ་ཅིག་གསང་བ་བྱེད་དགོས་ཡ་ཡོད་མ་རེད། སྨན་བཅོས་ཀྱི་བརྒྱུད་རིམ་ནང་ལོགས་ལ་གསང་བ་བྱེད་དགོས་ཡ་རྩ་བ་རང་ནས་ཡོད་མ་རེད། འདིའི་རིགས་དེ་ང་ཚོ་གུ་ཡངས་པོ་བྱས་ནས་ཕར་ཚུར་བགྲོ་གླེང་གནང་ཐུབ་པ་ཡིན་ན་ཡང་སྒོས་བོད་ཀྱི་གསོ་བ་རིག་པའི་བསྟན་པ་ལ་ཕན་གྱི་རེད། དེའི་ནང་ནས་ནི་འགྲོ་བ་ནད་པའི་སྡུག་བསྔལ་མང་པོ་ཅིག་སེལ་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་དོ་བདག་རང་ཉིད་ལ་ཆ་བཞག་ནས་རང་ཉིད་ལ་ཤེས་བྱ་མང་པོ་ཅིག་རག་པའི་ཐོག་ནས་སོ་སོའི་ཅིག་མཚན་མཐོང་དང་མཚན་སྙན་ལ་ཡིན་ནའི་ཕན་ཐོགས་ཡོང་གི་རེད། དེ་འདྲ་རེད། དེ་འདྲ་སོང་ཙང་ད་སོ་སོའི་མཚན་མཐོང་དང་མཚན་སྙན་དེ་ཚོ་ད་ལ་ཕ་རིའི་སྤང་རྒྱན་རེད་དེ། ང་ཚོ་བོད་ཀྱི་གསོ་བ་རིག་པ་འདི་འཛམ་བུ་གླིང་གོ་ལའི་སྒང་ལ་ང་ཚོ་རང་གི་སྨན་པ་ང་དང་ཁྱེད་ལྟ་བུའི་ཅིག་གུ་ཡངས་པོ་ཚོ་གི་སྡིངས་ཆ་འདི་ཡར་བསྐྲུན་དགོས་ཡ་འདི་ང་ཚོ་ཚང་མས་ཕྱར་གྲུ་མཉམ་འདེགས་གནང་དགོས་ཡ་འདི་གལ་ཆེན་པོ་ཞིག་མཐོང་བསྡད་འདུག་རྣམ་པ་ཚོས་འདི་ནས་ཕར་གང་ཐུབ་ཐུབ་གནང་རོགས་གནང་ཞུ་ཡ་ཡིན། ང་ཚོས་འདི་ལ་གང་ཐུབ་ཐུབ་ཞུས་བསྡད་ཀྱི་ཡོད། དང་པོ་འདི་ལ་འདི་གཅིག་ཞུ་འདོད་བྱུང་སོང་། གཉིས་པ་འདི་ལ་ད་ལྟ་ངས་ད་ལྟ་གོང་འདི་ལ་གྲིབ་ཀྱི་ཐོག་ནས་སྐད་ཆ་ཁ་ཤས་ཅིག་བཤད་ཡོད། འདི་ནས་ཚུར་དྲི་བ་ཅིག་གནང་ཤག་འདི་ལ་ད་ཅིག་ཇི་མ་ཇི་བཞིན་བྲིས་གནང་ཤག་ད་ཇི་མ་ཇི་བཞིན་ད་སྐུ་ཉིད་ཀྱི་ཐུགས་ལ་འདོད་པ་ཡོད་པ་ནང་བཞིན་རག་ཡོད་དང་མེད་ད་ངས་ཞུ་ཚོད་མི་ཐེག་ཡིན་ནའི་དེ་ནས་ཚུར་ཅིག་ཞེ་དྲག་གི་ཅིག་བསྔགས་བརྗོད་དང་འདི་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་བྱས། ད་ག་ནང་བཞིན་གྱི་ད་ང་ཚོ་ད་ག་རང་རེད། དེའི་བ་དེ་ལ་ད་སྐུ་ཉིད་ཀྱི་ང་ཚོ་བོད་གངས་ཅན་ས་མཐོའི་ཡུལ་ལ་བསྡད་པའི་སྐབས་ལ་ད་ཅིག་རྒན་གྲས་ཚོ་ལ་དངོས་གནས་ད་ལྟ་དཀའ་ངལ་མྱོང་དང་མྱོང་བཞིན་པ་ཅིག་གྲུམ་བུའི་ནད་རེད། ད་གངས་ཅན་ཙམ་མ་རེད། ང་ཚོ་དེ་ནས་ཚུར་ཕྱི་ལོགས་ལ་བསྡད་མཁན་ཚོ་ལས་ད་དཀའ་ངལ་ཆེ་ཤོས་ཅིག་འདི་རེད། འོ་དེ་ཡིན་ཙང་ནས་ད་དེ་སྔ་ངས་འདི་ནང་ལོགས་ལ་ཐེངས་གཅིག་ཞུས་པ་ཡིན། གྲུམ་བུ་འདིའི་སྐོར་ལ། ད་ང་རང་ཚོ་གི་རྒྱུད་ཀྱི་དགོངས་པ་དེ་ང་རང་ཚོ་ཆ་ཚང་གི་ཇི་མ་ཇི་བཞིན་རྟོགས་མ་ཐུབ་པའི་ཉེར་ལེན་ལ་བརྟེན་ནས། ཨ་ནི་གྲུམ་བུ་ཟེར་དུས་ཙ་ནས་ཅིག་ཚིགས་ན་ཚ་ཡིན་པ་དང་ལྷག་པར་དུ་པུས་མོའི་ན་ཚ་ཡིན་པ་ཡིན་ན། ཨ་ནི་གྲུམ་བུ་ཡིན་པ་མིག་བཙུམ་ནས་གྲུམ་བུ་ཡིན་པ་ལ་100%་100%་ཐག་གཅོད་བྱ་ཡ་དེ་ང་ཚོ་གི་ནོར་བ་ཆེན་པོ་ཅིག་རེད་ཤག་ང་ཚོ་གི་སྣང་མེད་ཆེན་པོ་ཅིག་རེད་ཤག་ང་ཚོ་གི་ལྷོད་གཡེང་ཆེན་པོ་ཅིག་རེད་ཤག་ང་ཚོ་གི་འཐུས་ཤོར་ཆེན་པོ་ཅིག་རེད་ཤག་ད་པུས་མོ་ན་བ་རྒྱུ་མཚན་ལ་བྱས་ནས་གྲུམ་བུ་དང་ཚིགས་ན་བ་རྒྱུ་མཚན་ལ་བྱས་ནས་གྲུམ་བུ་ཡིན་ན། གྲུམ་བུའི་ངོས་འཛིན་བྱས་ནས་སྨན་བཅོས་བྱས་པ་ཡིན་ན་འདི་ནོར་བ་རེད་ཤག་ཞུ་ཡ་ཡིན། གྲུམ་བུ་དེ་ལ་ཡང་སྤྱིར་བཏང་ང་རང་ཚོ་ཡིན་ན་ཚ་གྲུམ་དང་གྲང་གྲུམ་ཟེར་གཉིས་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ད་ཅིག་ཚ་གྲུམ་དེ་ད་དཔེ་མི་སྲིད་པའི་དཀོན་པོ་ཅིག་རེད། མང་ང་གྲང་གྲུམ་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་པ། ད་འདིའི་སྐོར་ལ་ངས་ཞེ་པོ་ཞིག་ཞུ་མི་དགོས་ཞིག་སྐུ་ཉིད་ཀྱིས་མཁྱེན་གྱི་རེད། ཡིན་ནའི་ད་ལྟ་འཁྲུལ་གཞི་ཅན་གྱི་གྲུམ་བུ་འདི་ལ་ཨ་ནི་ངས་འདི་ནས་ཕར་ད་སྐར་མ་5་6་ཅིག་ནང་ལ་ཞུས་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད། འཁྲུལ་གཞི་ཅན་གྱི་གྲུམ་བུ་ཅིག་ཡོད་རེད། ད་ད་ལྟ་ང་རང་ཚོ་གསོ་བ་རིག་པའི་གཞུང་གི་ནང་ལོགས་ལ་དམིགས་བསལ་གྱི་དངོས་བསྟན་དང་དེ་འདྲའི་གསལ་པོ་དེ་འདྲ་དེ་ཡོད་མ་རེད། ཡིན་ནའི་ཤུགས་བསྟན་ང་ཚོ་གི་མེ་བཙའ་རྒྱག་པའི་སྐབས་ཀྱི་ང་ཚོ་གི་མེ་བཙའི་ཨ་ནི་སྐྱབས་འགྲོ་བྱེད་པའི་ལེའུ་གི་སྡེ་ཚན་གྱི་ནང་ལོགས་ལ་སྨོན་ལམ་འདིའི་ནང་ལོགས་ལ་རུས་པ་ཆག་གྲུམ་ཞུམ་འདི་ལུགས་སུ་ཆུད་ཟེར་སྦྱོར་བ་ཚིག་འདི་ང་ཚོ་ངེས་པར་དུ་གཞུང་ནང་ལ་འཁྱེར་དགོས་ཀྱི་འདུག་འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་ད་འདི་ལ་གྲུམ་བུ་དངོས་ཀྱི་ཡིན་པ་ཡིན་ན། སྤྱིར་བཏང་གི་ད་ལུས་ཀྱི་འགྲོ་སྟངས་དང་ན་ཚའི་འགྲོ་སྟངས་སྐུ་ཉིད་ཀྱི་ཆ་ཚང་མཁྱེན་དུས་ཙ་ནས་གྲུམ་བུ་དངོས་གནས་ཡིན་པ་ཡིན་ན། ཨ་ནི་ད་རུས་གྲུམ་དང་ཚིགས་གྲུམ་ཟེར་ང་ཚོ་བཤད་བསྡད་ཀྱི་རེད་པ། ད་ཅིག་གྲུམ་བུ་གཞན་དག་ཚོ་ད་དཔེ་ཉུང་མི་སྲིད་པའི་ཉུང་ཉུང་རེད། ད་ཚིགས་གྲུམ་འདི་ཡིན་པ་ཡིན་ན། ཨ་ནི་ཚིགས་མང་ང་ལ་སླེབས་བསྡད་ཀྱི་རེད། ད་ལྟ་ཕྱི་ལུགས་ཀྱི་དེ་ནས་དུ་ཚིགས་གྲུམ་འདི་ལ་rheumatic arthritis ལབ་བསྡད་ཀྱི་འདུག་འོ་དེ་རེད། དེ་འདྲ་སོང་ཙང་ཚིགས་གྲུམ་དེ་ཡིན་པ་ཡིན་ན་ད་ཅིག་གཟུགས་པོའི་ཚིགས་གཞི་ཆ་ཚང་ན་དགོས་ཀྱི་ཡོད་རེད། ཚིགས་གཞི་གཅིག་ན་ཚིགས་གཞི་གཅིག་མ་ན་ཟེར་ཡ་དེ་རྩ་བ་རང་ནས་ཡོད་མ་རེད། དཔེར་ན་པུས་མོ་ཡིན་པ་ཡིན་ན་པུས་མོ་གཉིས་ན་གཉིས་ཀ་ན་དགོས་ཀྱི་ཡོད་རེད། མཛུབ་གུའི་ཚིགས་ཡིན་ནའི་རེད། དཔུང་པའི་ཚིགས་ལྷག་པར་དུ་ཚིགས་ཆད་ཡོད་ར། ཚིགས་ཆེན། ཚིགས་ཆེན་དྲུག་འདི་མང་ང་ན་གི་འདུག་ཨེ་ནི་དེ་ལས་ཡང་ན་སྟངས་མི་འདྲ་རིགས་ཞེ་པོ་ཅིག་སླེབས་འདུག་ད་ལྟ་ད་གྲུམ་བུ་གི་ན་ཚ་དངོས་གནས་ཟིན་སྐྱོ་ད་ལྟ་ང་རྩ་ལ་ནད་པ་ཅིག་ཡོད། ད་སྨན་བཅོས་བྱེད་ཁག་པ་ལ་ཧང་སང་ཡང་ཁག་པོ་འདུག་ཨེ་ཅིག་ནད་པ་ཁོ་རང་གི་ནམ་རྒྱུན་ང་ཚོ་གི་གཞུང་གི་ནང་ལོགས་ཡོད་པའི་ནད་རྟགས་འདི་ཡོད་ར། ཅིག་སྐབས་རེ་ལུས་ལ་ལུས་ཆུ་ནང་ལ་བླུགས་པ་ནང་བཞིན་ཁ་ཉམས་ཟེར་ཡ་དང་། ཨ་ནི་ཅིག་ཟུག་ནག་པོ་རྒྱག་གི་འདུག་ཟེར་ཡ་དང་། ཟུག་སྐྱུར་མོ་རྒྱག་གི་འདུག་ཟེར་ཡ་ཡོད་ར་བ། དེ་ཚོ་ཚང་མ་བརྗོད་མི་ཤེས་པའི་ཨ་ནི་ཅིག་ནད་རྟགས་མང་པོ་ཞེ་པོ་ཅིག་ནད་པ་ཁོ་རང་གིས་གསུངས་བསྡད་ཀྱི་འདུག་ད་འདིའི་རིགས་འདི་གྲུམ་བུ་དངོས་རེད། གྲུམ་བུ་རང་རེད། ཨ་ནི་ཡང་ཡིན་ཚིགས་ཚང་མ་ན་བའི་ཡང་ཚིགས་ཆེན་ན་བའི་རྒྱུ་མཚན་ལ་བརྟེན་ནས་གྲུམ་བུ་མ་རེད་ཡིན་པའི་ཁྱབ་པ་ཡོད་མ་རེད། ང་ཚོ་རིམས་ཚད་དང་ཅིག་འདི་འདྲའི་ཞིག་ཡོད་རེད་པ། ཆམ་ཚད་འདི་འདྲའི་གི་སྐབས་ལ་ང་ཚོ་ཨ་ནི་རླུང་རུས་པའི་ཚིགས་ལ་ཤོར་ནས་རུས་ན་ཡ་དང་ཚིགས་ན་ཡ་ཡོད་རེད། འདི་གནས་ཚུལ་ཐ་དད་རེད་མ་གཏོགས་གཞན་རུས་ཚིགས་དང་རུས་ཚིགས་ཆེན་དྲུག་དང་ཚིགས་ཆེན་ཆུང་བ་ཚིགས་ཆུང་ཁག་ན་ཡ་ཡིན་ན་ད་གྲུམ་བུ་ཡིན་པ་ངེས་པ་ཅིག་ཕལ་ཆེར་100་ནས་99%་ཙམ་ཆགས་ཀྱི་འདུག་ད་གྲུམ་བུ་མ་ཡིན་པ་ཟེར་ཡོད་རེད་པ། གྲུམ་བུ་དང་འཁྲུལ་འགྲོ་ཡག་དེ། གྲུམ་བུ་དང་འཁྲུལ་ཡག་དེ། སྤྱིར་ང་ཚོ་སྒལ་པའི་ཚིགས་པ་14 15 16 17 དེ་ཚོ་ཅུང་ཙམ་ཅིག་ཡར་མར་བབས་པ་དང་ལྷུང་བ། འོ་དོན་པ། དེ་འདྲའི་གི་ཉེར་ལེན་བྱས། ཨ་ནི་ཡང་སྐབས་རེ་དཔྱི་མིག་འདི་དང་གཞུ་གུ་ཆུང་གི་གཤོག་པ་སྦྱོར་བ་འདི་ཕར་ཚུར་ཏོག་ཙམ་གཡོ་བ། དེ་འདྲའི་གི་ཉེར་ལེན་ལ་བརྟེན་ནས་ཨ་ནི་དཔྱི་མིག་གི་ང་ཚོ་རུས་པ་ཞིག་ཡོད་རེད། རུས་པ་ཞིག་ང་ཚོ་ཡ་གི་དཔྱི་མིག་གི་དཔྱི་མགོ་གི་རུས་པ་ཞིག་ཡོད་རེད་པ། ང་ཚོ་ད་མགོ་ཞིག་དང་དཔྱི་མགོ་ཞིག་འོ་འདི་ཕར་ཡོར་བ། གང་ལྟར་ཕྱོགས་ནང་ལ་བསྒྱུར་བ་དང་ཕྱི་ལ་བསྒྱུར་བ་གཉིས་ཡོད་རེད། ཕྱི་ལ་བསྒྱུར་ན་པུས་མོ་ནང་ལ་ཚུར་གུག་ཡོང་གི་རེད། ནང་ལ་བསྒྱུར་ན་པུས་མོ་ཕར་ཕྱི་ལ་གུག་འགྲོ་གི་རེད། པུས་མོ་ཕྱི་ལ་ཡོར་འགྲོ་གི་རེད། འོ་འདི་འདྲའི་གི་ན་ཚ་ཅིག་ཡོད་རེད། འདིའི་རིགས་འདི་གྲུམ་བུ་རྩ་བ་རང་ནས་མ་རེད། འདིའི་རིགས་འདི་ལ་ང་རང་ཚོ་གི་རུས་པ་སྒྲིག་སྦྱོར་གྱི་ཐབས་ལམ་བྱས་པ་ཡིན་ན་ལས་སླ་པོ་བྱས་ནས་བཅོས་ཐུབ་ཀྱི་རེད། སྐར་མ་གཅིག་བཞུགས་རོགས་གནང་། འོ་འདི་རེད། ཨ་ནི་ད་ལྟ་རུས་པ་སྒྲིག་པ་དང་ཨ་ནི་རྩ་བསྲང་ཟེར་བ། འོ་འདི་བྱེད་ཐུབ་པ་ཡིན་ན་ཨ་ནི་ཅིག་དཔུང་པ། ང་ཚོ་ཡིན་ན་དཔུང་ཆ་ཟེར་གི་རེད་པ། ང་རང་ཚོ་གསོ་བ་རིག་པའི་རྒྱུད་ནང་ལོགས་ལ་དཔུང་ཆ། དཔུང་ཆ་ལ་ཧང་སང་ཡག་གི་ཕན་པོ་ཡོད་རེད། ཡིད་མ་ཆེས་ཡག་གི་ཕན་པོ་ཡོད་རེད། ཨ་ནི་མཇིང་པ་གི་ཕར་ཚུར་ཀྱོག་མ་ཐུབ་ཡ་ཡོད་རེད་པ། འོ་མཇིང་པ་རེངས་པ་ཟེར་གི་རེད་པ། མཇིང་རེངས། འོ་འདི་ལ་ཧང་སང་ཡག་ཕན་པོ་ཡོད་རེད། འདི་བྱེད་སྟངས་དེ་ཤེས་ཀྱི་ཡོད་ན། ཤེས་པ་ཡིན་ན། ཨ་ནི་ད་སྒལ་ཚིགས་ཀྱི་རྐྱེན་བྱས་ནས་ཡང་འདི་ནས་ཚུར་མདུན་བྲང་རྩིབ་གཤམ་འདི་ནས་ཚུར་དང་བྲང་མདུན་རྒྱབ་མདུན་འདི་ཚོ་ལ་གཟེར་རྒྱག་ཡ་ཡོད་རེད། དེ་ཚོ་ལས་ཁོ་རང་གི་གནས་དང་མཐུན་པའི་ཚིགས་པ་ལ་ཕར་སྒལ་ཚིགས་ལ་སྒྲིག་སྦྱོར་བྱས་པ་ཡིན་ན། སྒལ་ཚིགས་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དེ་ནས་མར་སྒྲིག་སྦྱོར་བྱས་པ་ཡིན་ན་ཞེ་པོ་ཅིག་ཡག་པོ་ཕན་གྱི་རེད། ཨ་ནི་ལྷག་པར་དུ་མཁལ་འགྲམ་མཁལ་རྩ་བྲལ་བ། འོ་དེ་ཚོའི་རིགས་འདི་ལ་ད་འདི་ཧང་སང་ཡང་ཕན་ཐོགས་ཡོད་རེད། ཨ་ནི་འདི་ཡོད་རེད། ད་ལྟ་དཔྱི་མིག་གི་འདི་ནས་མར་ང་ཚོ་ཡིན་ན་མཁལ་འགྲམ་འགྲམ་འདབ་འགྲམ་རྙིང་པ་གི་རྐྱེན་བྱས་ནས་ཨ་ནི་དེ་ནས་མར་མཁལ་རྩ་བྲལ་བའི་ནད་ཡོང་གི་རེད་པ། དཔྱི་མིག་དང་བརླ་སུལ་དེ་ནས་མར་དཔྱི་མགོ་དང་ཨ་ནི་ད་ང་ཚོ་རྐུབ་ཀྱི་ཤ་ནག་པ་འདི་སྒང་དེ་ནས་མར་བརྒྱུད་ནས་ཟུག་རྒྱག་ཡ་ཡོད་རེད། ཨིན་ཇི་ཡིན་ན་སའི་ཊི་ཁ་ལ་དེ་གི་འདུག་འོ་འདི་ང་རང་ཚོ་ཡིན་ན་ད་མཁལ་རྩ་བྲལ་བ་རེད། འོ་འདི་ཨ་ནི་དེ་ཚོའི་རྩ་བྱས། ཨ་ནི་ང་རང་ཚོ་རྒྱུད་ཀྱི་ནང་ལོགས་ལ་ཨ་ནི་གོང་མོས་ཡར་ལངས་ནས་གོང་མོས་གར་སླེབས་ཨ་ནི་རྩ་ལ་འདི་མེ་བརྒྱབ་གསུངས་ཡོད་རེད་པ། འོ་དེ་ཚོའི་ན་ཚ་དེ་ཚོའི་རིགས་ལ་ད་ལྟ་ངེད་ཀྱིས་ཞུས་བཞག་པའི་ལས་ཀ་འདི་བྱས་པ་ཡིན་ན་ཧང་སང་ཡང་ཕན་པོ་འདུག་ད་ནང་བཞིན་གྱི་ད་མཛུབ་གུའི་ཚིགས་ཡར་མར་བྱེད་དུས་ད་ནི་གང་འགྲོ་མཁན་ཞིག་འདུག་མཛུབ་གུ་ཚིགས་མཐེ་བོ་ཟུག་རྒྱག་མཁན་ཞིག་འདུག་ཨ་ནི་ལག་མགོ་གི་ཚིགས་ཟུག་རྒྱག་མཁན། ཨ་ནི་རྟིང་ཀ་ཨ་ནི་རྐང་པའི་རྟིང་ཀ་དང་རྐང་པའི་ངར་གདོང་། འོ་དེ་ཚོ་ལ་ཟུག་རྒྱག་མཁན་ཞིག་ཡོད་རེད། ད་དེ་ཚོ་གྲུམ་བུ་རྩ་བ་ནས་མ་རེད། འོ་འདིའི་རིགས་འདི་ལ་ཨ་ནི་ད་ལྟ་རུས་པ་སྒྲིག་རྩ་བསྲང་ཟེར་བ། རུས་པ་འདི་རང་རང་གི་གནས་ལ་སྒྲིག་སོང་ན་རྩ་གི་རྒྱུ་ལམ་འདི་རང་བཞིན་གྱིས་བསྲང་འགྲོ་གི་རེད་པ། འོ་འདི་རེད། འདི་བྱས་པ་ཡིན་ན་ལས་སླ་པོའི་ངང་ནས་དྲག་ཐུབ་ཀྱི་རེད། འོ་འདི་འདྲ་ཡིན། ཨ་ནི་ཡང་རྗེས་མ་ཞིག་ངས་སྨན་པ་ཕན་བདེ་ལགས་ང་ཚོ་འདི་ནང་ལོགས་ལ་ཡང་གྲུམ་བུ་དང་འདིའི་སྐོར་ལ་མར་རིམ་པས་ང་ཚོ་འབྲེལ་བ་ཞུས་ཆོག་ཞུ་གི་ཡིན། ལགས་སོ།